དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཡོད་ཡ་རེད། ཅིན་ཆ་ཚེ་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཤོག་ཡོད། དབང་འདུས་ཚེ་རིང་། ཀུན་དགའ་ཚེ་བརྟན་འདུག་ཨ། བསྟན་འཛིན་བདེ་ཆེན། ཨ་པ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་གོ་བ། དབང་འདུས་ཚེ་རིང་། རིན་ཆེན་ཆ་ཚེ། རིན་ཆེན་ཆ་ཚེ། དབང་འདུས་ཚེ་རིང་། ཨོ་ཡ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་སློབ་ཚན་གསར་པ་འགོ་བཙུགས་ཡིན་ད། ཡག་པོ་བྱས་ནས་ཉན་ཨ། འགོ་ཚུགས་སོང་ཨ། ཨོ་དང་པོ་ང་ཚོ་ར་ཀ་བཏགས་རྐ། ར་ཀ་བཏགས་རྐ་ལ་ནི་བསླབ་ཚར་ཡིན་པ། སྦྱངས་ཚར་བ། ད་དེ་རིང་ལ་ཀ་བཏགས་ལྐ་རེད་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཡ། བཀྲ་ཤིས་བདེ་ལེགས། ཀུན་དགའ་ཚེ་བརྟན་ཡག་པོ་བྱས་ནས་ཉན་ཨ། ཡག་པོ་བྱས་ནས་ཉན་ཨ། ཀུན་དགའ་ཚེ་བརྟན་དེ་རིང་ང་ཚོ་དང་པོ་ཀློག་མཁན་དེ་རེད་ད། འགོ་ཚུགས་སོང་ཨ། རྒན་ལགས་ཀློག་ཚར་བའི་རྗེས་ལ་དང་པོ་ཀུན་དགའ་ཚེ་བརྟན་ཀློག་ཡ་རེད་ད། ཡག་པོ་བྱས་ནས་ཉན་ཨ། ཨོ། ད་དེ་རིང་ང་ཚོ་སློབ་ཚན་འདི་རེད་ད། སློབ་ཚན། དེ་རིང་གི་སློབ་ཚན་འདི། ཨོ། ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། ཨོ་ལགས་སོ། ད་དང་པོ་ང་ཚོ་ར་ཀ་བཏགས་རྐ། ར་ཀ་བཏགས་རྐ་སྦྱངས་ཡིན་པ། ད་དེ་རིང་ལ་ཀ་བཏགས་ལྐ་རེད་ད། ལ། དང་པོ་ཡི་གེ་ཀ། ཨོ། དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། ལ། ལ། མ་འོག་ག་ན་རོ་མགོ། མ་འོག་ག་ན་རོ་མགོ། ལ་མགོ། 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 ལ་ཀ་བཏགས་ལྐ། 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 ལ་ག་བཏགས་ལྒ། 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 ལ་ང་བཏགས་ལྔ། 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 ལ་ཅ་བཏགས་ལྕ། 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 ལ་ཇ་བཏགས་ལྗ། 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 ལ་ཏ་བཏགས་ལྟ། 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 ལ་ད་བཏགས་ལྡ། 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 ལ་པ་བཏགས་ལྤ། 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 ལ་བ་བཏགས་ལྦ། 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 ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཧ་མ་རེད་ད། ལ་ཧ་བཏགས་ལྷ། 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 ཨོ་འགོ་ནས་གཅིག་ཡིན་ད། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 ལ་ཀ་བཏགས་ལྐ། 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 ལ་ག་བཏགས་ལྒ། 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 ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 ཨོ་ཡ། ལ་ཧ་བཏགས་ལྷ་རེད་ད། ཨོ་ད། ཡ་སུས་ཤེས་སོང་། སུས་ཡག་པོ་ཤེས་སོང་། ང་ཤེས། ཨོ་ཡ། ཡ། ད་འདི་ཡིན་ད། དང་པོ་རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་གཅིག་ཀློག་ཡིན་ད། གཞན་པ་ཚང་མ་ཁ་པར་ཚང་མ་ཁ་བཀག་རིག་འཛིན་སྒྲོལ་མ། དེའི་རྗེས་ལ་ང་ཚོ་བང་སྒྲིག་ཀློག་ཡིན་ད། ཡ། རིག་འཛིན་སྒྲོལ་མ་མ་གཏོགས་གཞན་པ་ཚང་མ་ཁ་པར་བཀག་ཨ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་བཀག་བཀག་ཀུན་དགའ་ཚེ་བརྟན་ཆུ་བཏུང་བསྡད་ཀྱི་འདུག་ད་ཀུན་དགའ་ཚེ་བརྟན་དེའི་རྗེས་ལ་རིག་འཛིན་སྒྲོལ་མ་གི་རྗེས་ལ་ཀུན་དགའ་ཚེ་བརྟན་ཀློག་ཡིན་ད། ཀུན་དགའ་ཚེ་བརྟན། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིག་འཛིན་སྒྲོལ་མ་ཡག་པོ་ཤེས་སོང་། ཤེས་སོང་། ཨོ་ཡ། ད་རིག་འཛིན་སྒྲོལ་མ་ཀློག་ཡིན་ད། འགོ་ཚུགས་སོང་ཨ། དབང་ཕྱུག་ཨོ་རིག་འཛིན་སྒྲོལ་མ་འདི་ཀློག་དང་། ལ་ཀ་བཏགས་ལྐ། དེ། ལ་ག་བཏགས་ལྒ། དཔེ་ཡག་པོ། ལ་ང་བཏགས་ལྔ། ཨོ། ལ་ཅ་བཏགས་ལྕ། ཨོ། ལ་ཇ་བཏགས་ལྗ། དཔེ་ཡག་པོ། ཏ་བཏགས་ལྟ། ཨོ། ལ་ད་བཏགས་ལྡ། ཨོ། ལ་པ་བཏགས་ལྤ། དཔེ་ཡག་པོ། བ་བཏགས་ལྦ། དེ། ལ་ཧ་བཏགས་ལྷ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་ཀུན་དགའ་ཚེ་བརྟན། ད་ཀུན་དགའ་ཚེ་བརྟན་ཀློག་ཡིན་ད། ཀུན་དགའ་ཚེ་བརྟན། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀུན་དགའ་ཚེ་བརྟན་ཡག་པོ་ཤེས་སོང་། ཡག་པོ་ཤེས་མ་སོང་། ཤེས། ཡ་ཡ་ད་ཅིག་ཀློག་ཡིན་ད། ད་ཅིག་ཀློག་ཡིན་ད། འདི་ཀློག་དང་། ལ་ཀ་བཏགས་ལྐ། དེ། ལ་ཀ་བཏགས་ལྐ། དེ། ལ་ང་བཏགས་ལྔ། ལ་ང་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། དཔེ་ཡག་པོ། དེ། ལ་ཇ་བཏགས་ལྗ། དེ། ལ་ཏ་བཏགས་ལྟ། དཔེ་ཡག་པོ། དེ། ལ་ད་བཏགས་ལྡ། དེ། ལ་པ་བཏགས་ལྤ། དེ། ལ་བ་བཏགས་ལྦ། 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 དེ། ལ་ཧ་བཏགས་ལྷ། ཧ་མ་རེད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་གོ་ནས་ཅིག་ལབ་དང་། ལ་ཧ་བཏགས་ལྷ། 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 ཨོ་ཡ་དཔེ་ཡག་པོ་ལབ་སོང་། ལ་ཧ་བཏགས་ལྷ། ཨོ་འདིའི་རྗེས་ལ་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་གི་རྗེས་ལ་དབང་འདུས་ཚེ་རིང་རེད་ད། དབང་འདུས་ཚེ་རིང་། ཡ་ཀུན་དགའ་ཚེ་བརྟན་ད་མ་ཁ་པར་ཁ་རྒྱབ་པ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཉི་མ་ཡག་པོ་ཤེས་སོང་ཨེ། ཨོ་ཡ་ད་བསྟན་འཛིན་ཉི་མ་ཅིག་ཀློག་ཡིན་ད། བསྟན་འཛིན་ཉི་མ་ཡ། དེ་ཅིག་ཀློག་དང་། ལ་ཀ་བཏགས་ལྐ། དེ། ལ་ག་བཏགས་ལྒ། ཨོ། ལ་ང་བཏགས་ལྔ། ཨོ། ལ་ང་བཏགས་ལྕ། ལ་ཅ་བཏགས། ལ་ཅ་བཏགས་ལྕ། དེ། ལ་ཇ་བཏགས་ལྗ། དེ། ལ་ལ་ལ། ལ་ཏ་ལྟ། ལ་ཏ་བཏགས་ལྟ། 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 དེ། ལ་ལ་ང་ལ། ད་ད་ལ། ཨ། ད་ད་ལྡ། ལ་ད་བཏགས་ལྡ། ལ་ད་བཏགས། ལྡ། ལྡ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། དེ། ལ་ག་བཏགས། ལ་པ་བཏགས། ལ་པ་བཏགས། ལ་པ་བཏགས་ལྤ། དེ། ལ་ཕ། ར་ལ་ལ་བཏགས། ལ་བ་བཏགས། ལྦ། ལ་བ་བཏགས་ལྦ། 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 དེ། ལ། ལ་ཧ་བཏགས་ལྷ། ལ་ཧ་བཏགས། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ལ་བཏགས་ལྷ། ལ་ཧ་བཏགས། ཧ་རེད་དོ། ལ་ཧ་བཏགས། ལྷ། ལྷ། ཨོ། རྒན་གྱི་རྗེས་ལ་ཅིག་ཀློག་ཤོག་ཨ། རྒན་ལགས་ཀྱི་རྗེས་ལ་ཅིག་ཀློག་ཤོག་ཨ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 དཔེ་ཡག་པོ་ཀློག་སོང་། ད་རང་གཅིག་ཡོད་ད། རང་གཅིག་ཀློག་ད། རང་གཅིག་ཀློག་ད། འདི་ག་རེ། ཨོ་འདི་ག་རེ། ལ་ལ་བཏགས། ལ་ཀ་བཏགས། ལ་ཀ་བཏགས་ལྐ། ཨོ། ལ་ལ་ག་བཏགས། ག་བཏགས་ལྒ། དཔེ་ཡག་པོ། ལ་ལ་ལ་བཏགས་ལྔ། ལ་ང་བཏགས། ལ་ང་བཏགས་ལྔ། ལྔ། དེ། ལ་ཅ་བཏགས་ལྕ། Good. དཔེ་ཡག་པོ་དེ། ལ་ལ་ཇ་བཏགས་ལྗ། ཨོ་དེ། ལ་ཏ་བཏགས་ལ། ལ་ཏ་ལྟ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཏ་བཏགས། ལ་ཏ་བཏགས་ལྟ། ལྟ། དེ། ལ་ལ་ལ་བཏགས། ལ་ད་བཏགས། ལ་ལ་ལ་ད་བཏགས། ལྡ། ཨ་དེ། ལ་ལ་བཏགས། ལ་པ་བཏགས། ལ་པ་བཏགས་ལྤ། ཨ། ལ་པ་བཏགས་ལྦ། ལ་ལ་ལ་བཏགས། ལ་ཧ། དེ་ཧ་རེད་དོ། ལ་ཧ། ལ་ཧ་བཏགས། ལ་ཧ་བཏགས་ལྷ། ལྷ། འོ་དེ་ཀློག་པའི་སྐབས་སུ་འདི་ཀློག་དགོས་ད་དེ། ཀློག་པའི་སྐབས་སུ་དེ་སྒང་ལ་གི་ལ་རེད་དོ། འོག་ལ་ཀ་རེད་དོ། ལ་ཀ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ་ལ་ད། ལ་ཀ་བཏགས་ལྐ། ལ། ལ། ཀ། ཀ། ལ་ཀ་བཏགས། ལ་ཀ་བཏགས། ལྐ། ལྐ། ལ་ག་བཏགས། ལ་ག་བཏགས། ལྒ། ལྒ། ལ་ག་བཏགས། ལ་ག་བཏགས་ལྒ། ལྒ། ལ་ང་བཏགས། ལ་ང་བཏགས་ལྔ། ལྔ། ལ་ཅ་བཏགས། ལ་ཅ་བཏགས་ལྕ། ལྕ། ལ་ཇ་བཏགས། ལ་ཇ་བཏགས་ལྗ། ལྗ། ལ་ཏ་རེད་བ། ཏ་རེད་བ། འདི་ཏ་རེད་བ། ཨོ་ལ་ཏ་བཏགས། ལ་ལ་ཏ་བཏགས། ལྟ། ལྟ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། Good. ལ་ད་བཏགས། ལ་ད་བཏགས་ལྡ། ལྡ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་དེ་རེད་དོ། དེ་པ་རེད་དོ། ལ་པ་བཏགས། ལ་པ་བཏགས་ལྤ། དེ་བ་རེད་དོ། ལ་བ་བཏགས། ལ་བ་བཏགས་ལྦ། བ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལྦ། ལ་རེད་དོ། ལ་དེ་ཧ་རེད་དོ། ཧ། ལ་ཧ་བཏགས། ལ་ཧ་བཏགས། ལྷ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་ད་རྒན་ལགས་ཀྱི་རྗེས་ལ་འགོ་ནས་ཅིག་ཀློག་ཡིན་ད་རང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ད་དེའི་རྗེས་ལ་སུ་ཀློག་ཡ་ཡིན། ཨོ་འདི་ཀློག་ཡ་ཡིན་ད་ག་རེ་ཟེར་དེ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་རྗེས་ལ་ཀརྨ་ཚུལ་ཁྲིམས་མཐར་ཕྱིན་ཀློག་ཡ་ཡིན་ད། ཡ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། ང་ཀློག་ཡ་མ་རེད། ཨོ་སུ་ཀློག་ཡ་རེད་ད། ཀློག་ཡ་རེད་ད། ཚང་མ་ཀློག་ཡ་རེད་ད། སླེབས་ད། བསྟན་འཛིན་ཀུན་གསལ་གྱིས་ཀློག་གི་ད། དང་པོ་དེའི་རྗེས་ལ་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་རྗེས་ལ་ཀུན་དགའ་དབང་ཕྱུག་ཀློག་བཅུག་གི་ཡིན་ད། གྲ་སྒྲིག་བྱེད་ཨ། རང་ཚང་མ་གྲ་སྒྲིག་ཡ་འདི་ཀློག་ད། ཡ་ཀ་བཏགས་ཡཀྵ། དེ། ག་ཀ་བཏགས་གཀྵ། དཔེ་ཡག་པོ། ལ་ང་བཏགས་ལྔ། དེ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། དཔེ་ཡག་པོ། ལ་ཏ་བཏགས་ལྟ། ལ་ཐ་བཏགས་ལཐ། ལ་ད་ད། ལ་ད་ད་ལྡ། ཨོ། དེ། པ་བཏགས་པཀྵ། ལ་བ་བཏགས་ལྦ། དཔེ་ཡག་པོ། དེ། ལ་ཧ་བཏགས་ལྷ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་དེ་ཡིན་ད། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་མཐར་ཕྱིན། ཀརྨ་ཚུལ་ཁྲིམས་མཐར་ཕྱིན་ཁ་པར་ཁ་ཕྱེ་ཨ། ཀརྨ་ཚུལ་ཁྲིམས་མཐར་ཕྱིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡག་པོ་ཤེས་སོང་ཨེ། ཧ། ཨོ་ཡ། དེའི་རྗེས་ལ། དབང་འདུས་ཚེ་རིང་ཀློག་ཡ་རེད་ད། དབང་འདུས་ཚེ་རིང་གྲ་སྒྲིག་བྱེད་ཨ། དབང་འདུས་ཚེ་རིང་ཡག་པོ་བྱས་ཉན་ཨ། ཡ་ཀརྨ་ཚུལ་ཁྲིམས་མཐར་ཕྱིན་འདི་ཀློག་ཡ་ཡིན་ད། འདི་ཀློག་ད། ལ་ཀ་བཏགས་ལཀྵ། དེ། ལ་ཀ་བཏགས་ལཀྵ། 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 དེ། ལ་ང་བཏགས་ལྔ། དེ། ལ་ཅ་བཏགས་ལྕ། དེ། ལ་ཇ་བཏགས་ལྗ། དེ། ལ་ཏ་བཏགས་ལྟ། དེ། ལ་ད་ད་ལྡ། དེ། ལ་པ་བཏགས་ལྤ། དེ། ལ་བ་བཏགས་ལྦ། དེ། ལ་ཧ་བཏགས་ལྷ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་མཐར་ཕྱིན་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་རྗེས་ལ། ཀུན་དགའ་དབང་ཕྱུག་ཡིན་ད། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་སྐད་ཆེན་པོ་བྱས་ཅིག་ཀློག་ཡིན་ད། བདེ་ལེགས། འདི་ཀློག་ད། མཐོང་གི་འདུག་ཡ། འདི་ཀློག་ད། འདི་ཀློག་ད། ལ་མ་ན་གོ་ལ་མགོ། དེ། ལ་ཀ་བཏགས་ལཀྵ། ལ་ཀ་བཏགས་ལཀྵ། ལ་ང་བཏགས་ལྔ། དཔེ་ཡག་པོ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། དཔེ་ཡག་པོ། དེ། ལ་ད་ད་ལྡ། ལ་པ་བཏགས་ལྤ། དཔེ་ཡག་པོ། ལ་བ་བཏགས་ལྦ། དེ། ལ་ཧ་བཏགས་ལྷ། དེ་གོ་ནས་ཀློག་ད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ལོ། ཧ་མ་རེད་ད། ལྷ་ལྷ། ལ་ཧ་བཏགས་ལྷ། ཨོ་དེ་གོ་ནས་ལབ་ད། ལ་ལ་ལ་བཏགས་ལྷ། ལ་ཧ་བཏགས། ལ་ཧ་བཏགས་ལྷ། ཨོ་ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། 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 ཨོ་དཔེ་ཡག་པོ་ཀློག་སོང་། དེ་ལ་ཧ་བཏགས་ལྷ་རེད་ད། གོ་ཚོད་སོང་ཨ། ཨོ་དཔེ་ཡག་པོ་ཀློག་སོང་། ཀུན་དགའ། དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་སོང་། དབང་འདུས་ཚེ་རིང་ད་ཁ་པར་ཁ་རྒྱབ་པ་ད་དེ་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཁ་པར་ཁ་ཕྱེ་ད། ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཡག་པོ་ཤེས་སོང་ཨེ། ཡ་ཀུན་དགའ་དབང་ཕྱུག་ཡ་ཀུན་དགའ་དབང་ཕྱུག་དེ་ག་རེ། དེ། ལ་ག་བཏགས་ལྒ། དེ། ལ་ང་བཏགས་ལྔ། དེ་ག་རེ། ལ་ཅ་བཏགས་ལྕ། དེ། སྐད་ཡག་པོ་གོ་མི་འདུག་སྐད་རང་སྐད་ཡག་པོ་གོ་མི་འདུག་སྐད་ཆེན་པོ་ཡིན་ད། སྐད་ཆེན་པོ་ཡིན་ད། གོ་ནས་ཡིན་ད། རང་སྐད་ཡག་པོ་གོ་མི་འདུག་དེ་ཀློག་ད། དེ། ལ་ང་བཏགས་ལྔ། དེ། ལ་ཅ་བཏགས་ལྕ། དེ། ལ་ཇ་བཏགས་ལྗ། Good. དེ། ལ་ཏ་བཏགས་ལྟ། དེ། ལ་ན་ལྔ། ལ་ད་ད་ལྡ། ལྡ། དེ། ལ་པ་བཏགས་ལྤ། དེ། ཨ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཡ། ད་རང་སྐད་དེ་བརྡབ་ཀྱི་འདུག་སྐད། ཨོ་ཡ། དཔེ་ཡག་པོ་ཀློག་སོང་། ད་དེའི་ནང་ན་སུ་ཀློག་མེད་མཁན་སུ་ཡོད། སུ་ཀློག་ཡོད་མ་རེད། བསྟན་འཛིན་ཀུན་མཁྱེན། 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 བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་མཁྱེན། ལགས། ཨོ་བསྟན་འཛིན་ཀུན་མཁྱེན་ཤེས་སོང་ངས། རྒན་ལགས་ཀྱིས་འདི་བསླབ་རྒྱུ་དེ་ཤེས་སོང་ངས། དེ་ཤེས། ཨོ་ཡ། བསྟན་འཛིན་ཀུན་མཁྱེན་གཅིག་ཀློག་ཡིན་ད། ཀློག་མ་ཤེས་ན་རྒྱལ་མ་རེད། རྒན་ལགས་རོགས་པ་བྱེད་འོ། བསྟན་འཛིན་ཀུན་མཁྱེན་འདི་གཅིག་ཀློག་ད། ལ་ཀ་བཏགས་ལྐ། དེ། ལ། ག་བཏགས། ལ་ག་བཏགས་ལྒ། དེ། ལ་ང་བཏགས་ལྔ། དེ། ལ་ཅ་བཏགས་ལྕ། Good. དེ། ལ་ཆ་བཏགས་ལཆ། Good. དེ། ལ། ཏ་བཏགས། ཏ་བཏགས་ལྟ། དཔེ་ཡག་པོ། དེ། ལ་ད་བཏགས་ལྡ། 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 ལ་པ་བཏགས་ལྤ། དཔེ་ཡག་པོ། དེ། ལ་བ་བཏགས་ལྦ། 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 དེ། ལ་ཧ་བཏགས་ལྷ། ལ་ཧ་བཏགས། ལ་ཧ་བཏགས་ལྷ། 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 ཨོ་ལ་ཧ་བཏགས་ལྷ་མ་རེད་ད། ལ་ཧ་བཏགས་ལྷ། ཡ་བསྟན་འཛིན་ཀུན་མཁྱེན་ངའི་རྗེས་ལ་གཅིག་ཀློག་ཨ། རྒན་ལགས་རྗེས་ལ་གཅིག་ཀློག་ཨ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། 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 ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། དཔེ་ཡག་པོ་ཀློག་སོང་། ད་རང་གཅིག་ཀློག་དང་། མགོ་ནས་གཅིག་ཀློག་དང་། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། Good. ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། དཔེ་ཡག་པོ། ལ་ཧ་བཏགས་ལྷ། ད་ག་རང་རེད། ལ་ཧ་བཏགས་ལྷ། ཨོ་ཡ། ཐུགས་རྗེ་ཆེ། བསྟན་འཛིན་ཀུན་མཁྱེན་དཔེ་ཡག་པོ་ཀློག་སོང་། ཡ་བསྟན་འཛིན་ཀུན་མཁྱེན། ཡ་ད་ཀློག་མེད་མཁན་ཡོད་ཨ། གཞན་པ་ཚང་མ་ཀློག་ཚར་བ། ཨོ། ད་ང་མགོ་ནས་ཅིག་ཀློག་བཅུག་གི་ད། མགོ་ནས། མགོ་ནས་ཅིག་ཡིན་ད་དེ། ཀུན་དགའ་ཚེ་བརྟན། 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 ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། ཀུན་དགའ་ཚེ་བརྟན་ཁ་པར་ཁ་ཕྱེ་ཤིག། ཨོ་ཀུན་དགའ་ཚེ་བརྟན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་དགའ་ཚེ་བརྟན་རྩེད་མོ་རྩེ་བསྡད་མེད་ཨ། རྒན་ལགས་ཀྱི་ཀློག་སྐྱོར་ཚོ་ཡག་པོ་ཉན་གྱི་ཡོད་ཨ། ཨོ་ཡ། ད་ཀུན་དགའ་ཚེ་བརྟན། ཡ་ཀུན་དགའ་ཚེ་བརྟན་ཅིག་ཀློག་ཡིན་ད། ཀུན་དགའ་ཚེ་བརྟན་ཅིག་ཀློག་ཡིན་ད། ཡ། ཀུན་དགའ་ཚེ་བརྟན་འདི་ཅིག་ཀློག་ད། གང་འདི། འདི་འདི། ལ་ཆ་བཏགས་ལཆ། དཔེ་ཡག་པོ་འདི། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་མ་རེད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་མགོ་ནས་ཅིག་ལབ། ལ་ཧ་བཏགས་ལྷ། ད་ག་རང་མགོ་ནས་ཅིག་ལབ། ལ་ཧ་བཏགས་ལྷ། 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 དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ་ཀློག་འདུག་ད། ད་འདི་ཀློག་ད། ལ་ཧ་བཏགས། ལ་བ་བཏགས་ལྦ། ཨོ་ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། དེ། ལ། ལ་ད་ད། ལ། ལ་ད་ད་ལྡ། དཔེ་ཡག་པོ། དེ། ལ་ཏ་ཏ་ལྟ། དཔེ་ཡག་པོ། དེ། ལ་ཆ་ཆ་ཆ། ལ་ཆ་ཆ་ཆ། ལ་ཅ་ད་ཅ། ལ་ཅ་ད་ཅ། དེ། ལ་ང་ད་ལྔ། དེ། ལ་ཀ་ད་ཀ། དེ། ལ་ཀ་ད་ཀ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་ད། ད་ཀུན་དགའ་ཚེ་བརྟན་གྱི་རྗེས་ལ་ཡ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་གཅིག་ཡིན་ད། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་བ། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ཤིག་དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། རིན་ཆེན་འཆང་། བཀྲ་ཤིས་བདེ་ལེགས། ཨོ་གཅིག་ཀློག་ཡིན་ད། དབང་འདུས་ཚེ་རིང་གཅིག་ཀློག་ཡ་ད། ཡ་དབང་འདུས་ཚེ་རིང་འདི་ཀློག་ད། རྒན་ལགས་ག་པར་མཛུབ་གུ་བཙུགས་ན་འདི་ཀློག་ཡིན་ད། འདི་ཀློག་ད། ལ་ཅ་ད་ཅ། དེ། ལ་བ་ད་བ། དེ། ལ་ལ་ཏོ་ལ། ལ་ཧ་ད། ལ་ཧ་ད་ལྷ། ལྷ། ལ་ཧ་ད་ལྷ། ལ་ཧ་ད་ལྷ། ཨོ་ཡ། དེ། ལ་ཅ་ད་ཅ། ལ་ཇ་ད་ཇ། ལ་ཇ་ད་ཇ། དེ། ལ་པ་ད་པ། Good. དཔེ་ཡག་པོ། དེ། ལ་ད་ད་ལྡ། དེ། ལ་ཏ་ད་ཏ། དེ། ལ་ཀ་ད་ཀ། དེ། ལ་ང་ད་ལྔ། ང་། དེ། ལ་ཅ་ད་ཅ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་དེ་ཡིན་ད། དབང་ཕྱུག་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་ཁ་པར་ཁ་ཕྱེ་ཨ། ཨོ་ཀུན་དགའ་དབང་ཕྱུག་ཅིག་ཀློག་ཨ། ཀུན་དགའ་དབང་ཕྱུག་ཨ་ཡ། ཀུན་དགའ་དབང་ཕྱུག་འདི་ཀློག་ཨ། ཀུན་དགའ་དབང་ཕྱུག་འདི་ག་རེ། ལ་ཀ་ད་ཀ། དེ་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 དེ། ཨོ་ལ། ལ་ད་ཧ། ལ་ཧ་ད། ལ་ཧ་ད། ལྷ། ལྷ། ལ་ཧ་ད་ལྷ། ལ་ཧ་ད་ལྷ། ལ་ཧ་མ་རེད། ལྷ་ལྷ། ལ་ཧ་ད་ལྷ། ལ་ཧ་ད་ལྷ། འདི་ཀློག་ད། དེ་མཐོང་གི་འདུག་ཨེ། ལ་ད་ད་ལྡ། ལ་ད་ད་ལྡ། དེ། ལ་ཀ། དེ། ལ་ཀ། དེ། ལ་ང་ད་ལྔ། ང་ད་ལྔ། དེ། ལ། ལ་ཅ་ད། ལ་ཅ་ད་ཅ། ཅ། ཨོ་ཡ། ཐུགས་རྗེ་ཆེ། ད་རང་གི་ད་དབང་འདུས་ཀུན་དགའ་དབང་ཕྱུག་གི་སྐད་དེ་ག་ཡག་པོ་གོ་གི་མི་འདུག་ཀུན་དགའ་དབང་ཕྱུག་ཨོ་ད་རང་ཁ་པར་ཁ་རྒྱབ་བ། ཀུན་དགའ་དབང་ཕྱུག་ཡ། འདིའི་རྗེས་ལ་དེ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། རིག་འཛིན་སྒྲོལ་མ། ཀུན་དགའ་དབང་ཕྱུག་ཁ་པར་ཁ་རྒྱབ་བ། དེ། དབང་འདུས་ཚེ་རིང་ཡང་ཁ་པར་ཁ་རྒྱབ་ཤིག་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་རྩེད་མོ་རྩེ་བསྡད་འདུག་ད། ཀུན་དགའ་ཚེ་བརྟན་རྩེད་མོ་རྩེ་བསྡད་འདུག་ད། ཡག་པོ་ལྟ་ཡི་མི་འདུག་ད། ཡ། བསྟན་འཛིན་སྒྲོལ་མ་གཅིག་ཀློག་ཡིན་ད། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་དེ་གཅིག་ཀློག་ད། ལ་ཀ་ད་ཀ། དེ། ལ་པ་ད་པ། དེ། ལ་པ་ད། ལ་པ་ད་པ། ལ་པ་ད་པ། དེ། ལ་ཇ་ད་ཇ། དེ། ལ་ད་ད། དེ། ལ་ད་ད་ལྡ། ད། ལ་ད་ད་ལྡ། ཨོ་ཡ། དེ། ད་ག། ལ་ང་ད་ལྔ། དེ། ལ་ཧ་ད་ལྷ། ཨོ་ཡ། ད་ཏེས་གོ་ཨ། རང་འདི་ཅིག་ཀློག་ད། འདི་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 འདི། ཨོ་འདི་མ་རེད། འདི་ཅིག་ཀློག་ད། ལ་ ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཨེ། ར་ག་བཏགས་རྒ། ཨེ། ར་ང་བཏགས་རྔ། ཨེ། ར་ཇ་བཏགས་རྗ། ཨེ། ར་ཉ་བཏགས་རྙ། ཨེ། ར་ཏ་བཏགས་རྟ། ཨེ། ར་ད་བཏགས་ར་ད་བཏགས་རྡ། དེ་ཀློག་དང་། ར་ན་བཏགས་རྣ། ཨེ། ར་བ་བཏགས་རྦ། ཨེ། ར་མ་བཏགས་རྨ། You've been in. ར་ཙ་བཏགས་རྩ། དཔེ་ཡག་པོ་དེ། Folder. ར། ར་ཛ་བཏགས། Okay. ར་ཛ། ཨ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ར་ཛ་བཏགས་རྫ། དེའི་རྗེས་ལ་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཁ་པར་ཀ་ཀ་མ། ཀུན་དགའ་ཚེ་བརྟན་ཁ་པར་ཀ་ཀ་མ་འདུག་ད། བསྟན་འཛིན་ཉི་མ་ཀློག་ཨ། ཁོ་ཚོ་ཚོ་ཨ། ཨ་ཡ། བསྟན་འཛིན་ཉི་མ་འདི་ཅིག་ཀློག་ད། ཀ་ར་བཏགས་རྐ། དེ་ཁོ་ནས་མདང་དགོང་སྦྱང་རྒྱུ་རེད། དེ་མདང་དགོང་ང་ཚོས་སྦྱང་རྒྱུ་དེ་རེད་ད། མདང་དགོང་། དེ་ག་རེ། ར་ཀ་བཏགས་རྐ། ཨོ་འདི། ར་ག་བཏགས་རྒ། དེ། ར་ང་བཏགས་རྔ། དེ། ར་ས་ར། ར་ཇ་བཏགས། ར་ཇ་བཏགས་རྗ། དེ། ར་ཉ་བཏགས་རྙ། Good. ར་ཏ་བཏགས་རྟ། ར་ལ་ར་ད། ད། ར་ད་བཏགས་རྡ། ར་ད་བཏགས་རྡ། དེ། ར་ན་བཏགས་རྣ། ར་ར་བ་བཏགས་རྦ། ར་མ་བཏགས་རྨ། ར་ར་ཙ་བཏགས་རྩ། དེ། ར་ཛ་བཏགས་རྫ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་དེ་གཅིག་ཀློག་ཡིན་ད། ཀརྨ་ཚུལ་ཁྲིམས་མཐར་ཕྱིན། ཀརྨ་ཚུལ་ཁྲིམས་མཐར་ཕྱིན་ཁ་པར་ཡར་ཁ་ཕྱེ་ད། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་མཐར་ཕྱིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རང་གཅིག་ཀློག་ཡིན་ད། དེ་གཅིག་ཀློག་ད། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ཨོ་ཡ་དེ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ། ང་ཚོ་དེ་ཅིག་ཀློག་ཡིན་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་མཁྱེན། འོ་བསྟན་འཛིན་ཀུན་མཁྱེན་འདི་ཅིག་ཀློག་ཨ། བསྟན་འཛིན་ཀུན་མཁྱེན་འདི་ག་རེ། ད་གིན་དེ་ར། ད་གིན་དེ་ལ་དང་ལ་ཀ་བཏགས་ལྐ། ད་དེ་ར་རེད་ད། ར་དེ་ག་འདྲ་སེ་ཀློག་དགོས་རེད། ར་ཀ་བཏགས་རྐ། དཔེ་ཡག་པོ་དེ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། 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 ར་ན་བཏགས་རྣ། ར་བ་བཏགས་རྦ། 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 ར་མ་བཏགས་རྨ། ར་ཙ་བཏགས་རྩ། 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 འདི། ར་ཛ་བཏགས་རྫ། དཔེ་ཡག་པོ། ར་ཛ་བཏགས་རྫ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་དཔེ་ཡག་པོ་ཀློག་སོང་ད། ད་དེའི་རྗེས་ལ། འདི་གཅིག་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ཀློག་མི། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཀློག་ཚར་ཡིན། བསྟན་འཛིན་ཉི་མ་ཀློག་ཡོད་ས་མ་རེད། བསྟན་འཛིན་ཉི་མ་ཀློག་ཡིན་པས། བསྟན་འཛིན་ཉི་མ་གཅིག་ཀློག་དང་། བསྟན་འཛིན་ཉི་མ་ར་ཀ་ཏ་ཀ་དེ་ཚོ་ཀློག་ཡིན་པས། ཉི་མ་ཀློག་སོང་། ཡ་ད་ཚང་མ་ཀློག་ཚར་འདུག་ཨ། ཡེ། ཀློག་མེད། སུ་ཀློག་མེད། སུ་ཀློག་མེད། ད་ང་ཚོ་སུ་ཀློག་ཚར་ཡོད་མ་རེད་ད། སུ་ཀློག་མེད། ང་ཀློག་མེད། སུ། ང་ཀློག་མེད། ཡ་ཡ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་གྱི་རྗེས་ལ། བསྟན་འཛིན་ཀུན་གསལ་གྱི་རྗེས་ལ་དབང་འདུས་ཚེ་རིང་གཅིག་ཀློག་ཡིན་ད། བསྟན་འཛིན་ཀུན་གསལ་གཅིག་ཀློག་ཨ། བསྟན་འཛིན་ཀུན་གསལ། ཡ་དེ་གཅིག་ཀློག་ད། ར་ཀ་ཏ་ཀ། དེ། ར་ག་ཏ་ག། དེ། ར་ང་ཏ་ང། དེ། ར་ཇ་ཏ་ཇ། དེ། ར་ཉ་ཏ་ཉ། དེ། ར་ཏ་ཏ་ཏ། དེ། ར་ད། དེ། ར་ན་ཏ་ན། དེ། ར་བ་ཏ་བ། དེ། ར་མ་ཏ་མ། ཙ་ཙ་ཙ། དེ། ཟ་ཟ་ཟ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་ཡ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་དེ་གཅིག་ཀློག་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཁ་པར་ཁ་ཕྱེ་ད། དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། དབང་འདུས་ཚེ་རིང་དེ་གཅིག་ཀློག་ད། དེ་ཀློག་ད། ར་མ་ན་མོ་ག་མོག་ར་མོ། དེ། ར་ཏ་ཏ་ཏ། དེ། ར་ཉ་ཏ་ཉ། ར་ཉ་ཏ་ཉ། ཉ། དེ། ར་ཅ་ཏ་ཅ། དཔེ་ཡག་པོ། དེ། ར་ང་ཏ་ང། དེ། ར་ཀ་ཏ་ཀ། དེ། ར་ཀ་ཏ་ཀ། དེ། ར་ཏ་ཏ་ཏ། དེ། ར་ན་ཏ་ན། དེ། ར་ཏ་བ། དེ། ར་མ་ཏ་མ། དེ། ར་ཏ་ཏ་ཏ། དེ། ར་ཏ་ཏ་ཏ། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཡ་དེ་རྗེས་ལ་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་དེ་གཅིག་ཀློག་ད། ཀ། དེ། ར་ག་ཏ་ག། ག། དེ། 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 ཀུན་དགའ་དབང་ཕྱུག་སྐད་ཡག་པོ་གོ་མི་འདུག་སྐད་ཡག་པོ་གོ་མི་འདུག་དེ། དེ། དེ། ར་ན་ཏ་ན། དེ་ག་རེ། ར་བ་ཏ་བ། ཡ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ། ད། ར་བ་ཏ་བ། ད་གཞན་པ་སུ་ཚང་མས་ཀློག་ཚར་ཡིན་པས། གཞན་པ་ཀློག་མ་ཚར་མཁན་མེད་པ། ཀློག་ཚར། ཨོ་ཡག་པོ་ཤེས་སོང་ངས། སུ།